ལྷན་རྒྱས་སྐུ་ཁམས་བཟང་། ཏོག་དབྱིབས་གཉན་རིམས་19 སྔོན་འགོག་ཡག་ཤོས་ནི་རྒྱུན་དུ་ནས་ཁ་རས་གྱོན་རྒྱུ་དང་ལག་པ་ཡང་སེ་འཁྲུད་རྒྱུ། མི་ཚོགས་མང་པོའི་ནང་འགྲོ་མི་དགོས་པ་གཙོ་འདོན་གནང་རྒྱུ། ཅི་སྟེ་འགྲོ་དགོས་བྱུང་ན་ཕན་ཚུན་བར་གྱི་བར་ཐག་ངེས་པར་འཇོག་རྒྱུ། ད་ག་ནང་བཞིན་ཆམ་རིམས་ལྟ་བུའི་ནད་རྟགས་བྱུང་ན་འཕྲལ་མར་བརྟག་དཔྱད་གནང་རྒྱུ་དེ་རེད། བོད་མིའི་སྒྲིག་འཛུགས་ནས་ད་བར་ནད་ཡམས་ཁྱབ་གདལ་འགོག་ཐབས་སུ་འགོག་དབྱེ་ཟུར་འཇོག་ཁང་མཚོན་པའི་རིན་མེད་བརྟག་དཔྱད་སོགས་ཀྱི་མཐུན་རྐྱེན་གང་ལེགས་སྦྱོར་སྤྲོད་གནང་མུས་ཡིན་པ་རེད། ཡང་སྤྱི་ཚོགས་ནང་ཏོག་དབྱིབས་གཉན་རིམས་19ནད་རྟགས་ཡོད་མེད་སུ་ཝབ་བརྟག་དཔྱད་བྱ་རྒྱུ་དེར་བདེན་པ་མིན་པའི་འགྲེལ་བརྗོད་སྣ་ཚོགས་བྱུང་བཞིན་འདུག་ན། དེའི་ཐོག་ལ་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་འབུམ་རམས་པ་བློ་བཟང་སེང་གེ་མཆོག་གིས་གསལ་བཤད་འདི་ལྟར་གནང་འདུག། ནད་ཡམས་འདི་ཡོད་དམ་མེད་བརྟག་དཔྱད་བྱས་ཚར་ཟིན། ཨ་ནི་ཡང་མི་མང་ནང་ལ་གོ་ནོར་ཐེབས་བྱས། བརྟག་དཔྱད་བྱས་པ་ཡིན་ན་ཡག་པོ་ཡོད་མ་རེད། ན་ཚ་ཐོན་གྱི་རེད། ཐོན་པ་ཡིན་ན་ནང་མི་མིང་ཆད་ཆགས་ཀྱི་རེད། སྤྱི་ཚོགས་མིང་ཆད་ཆགས་ཀྱི་རེད། གཞིས་ཆགས་མིང་ཆད་ཆགས་ཀྱི་རེད། སློབ་གྲྭ་མིང་ཆད། དགོན་པ་མིང་ཆད་ཆགས་ཀྱི་རེད་ཟེར་དེ་འདྲའི་ཡང་གོ་ནོར་ཐེབས་བསྡད་མཁན་དེ་འདྲ་ཡོད་ས་རེད། དེ་འདྲ་རྩ་ནས་མ་རེད་ཞེས་ཞུ་ཡ་ཡིན། ད་ལན་ང་ཕལ་ཆེར་ཐེངས་བདུན་པ་དེ་ཡིན་བརྟག་དཔྱད་བྱས་ཏེ། དེ་སྔ་ང་ཐེངས་དྲུག་བྱས་ཚར་བ་རེད། ཐེངས་དྲུག་ནང་ལ་ནི་ན་ཚ་དེ་མི་འདུག་ལབ་ཐོན་ཚར་བ་རེད། དེ་ཡིན་དུས་སྒང་ལ་ནི་ང་ཚོ་སྤྱི་ཚོགས་ནང་ལ་ནི་ནད་ཡམས་དེ་མ་ཁྱབ་ཡ་ཡིན་པ་ཡིན་ན། ཨ་ནི་ད་དོགས་པ་སུ་ཟ་གི་ཡོད་པ་ཡིན་ནའི་ཡང་ཨ་ནི་ཟུར་བཀག་ལ་བསྡད། ཨ་ནི་བརྟག་དཔྱད་དེ་བྱས། ཡིན་གཅིག་མིན་གཅིག་བྱེད་དགོས་དཔེ་གལ་ཆེན་པོ་རེད་ཤག། བརྟག་དཔྱད་མ་བྱས་བྱས་མི་གཅིག་ནད་པ་དེ་གིས་མི་10ཟེར་10དེ་100ཆགས་འགྲོ་གི་འདུག་བ། དེ་ཚོ་བརྟག་དཔྱད་བྱས་བྱས་ཨ་ནི་ན་ཚ་ཐོན་ན་ཐོན་པ་རེད། ཨ་ནི་ཟུར་བཀག་ཉི་མ་14དེ་ཨ་ནི་དྲག་ཡག་ཡོད་རེད་བ། མང་ང་དྲག་དགོས་རེད། ཡིན་གཅིག་མིན་གཅིག་ཨ་ནི་བརྟག་དཔྱད་གནང་ཡ་དེ་ལ་ཨ་ནི་ཞེད་སྣང་དང་འཚེར་སྣང་དང་འདི་རྩ་ནས་མ་གནང་རོགས་གནང་། ཚང་མས་ཀྱི་དང་དུ་བླངས་ནས་གནང་རོགས་གནང་ཞེས་ཞུ་ཡ་ཡིན། གང་ཟེར་ན་ཡང་གཞིས་ཆགས་འགའ་ཤས་དང་ཡང་དགོན་པ་ཁག་འགའ་ཤས་གོ་ཡ་ལ་བརྟག་དཔྱད་དུས་ཚོད་ལ་མ་བྱས་པའི་རྐྱེན་གྱིས་མང་པོ་ཞིག་ཁྱབ་འགྲོ་གི་འདུག་བ། འདི་གཅིག་ཞུ་ཡ་གཅིག་དེ། དཔལ་ལྡན་སྲིད་སྐྱོང་མཆོག་ཉེ་ཆར་ཨ་རིའི་ནང་གི་གཞུང་འབྲེལ་འཚམས་གཟིགས་ལེགས་པར་གྲུབ་ནས་ཕྱིར་བཞུགས་སྒར་རྡ་རམ་ས་ལར་ཕེབས་འབྱོར་བྱུང་བ་དང་། རྡ་ས་དབུས་སྣེ་ལེན་འབྲེལ་མཐུད་ཁང་གི་འགོག་དབྱེ་ཟུར་འཇོག་ཁང་དུ་བཞུགས་མུས་ཡིན་པ་རེད། དེ་དོན་རང་རེ་བོད་མི་ཚང་མས་བརྟག་དཔྱད་བྱ་རྒྱུར་འཛེམ་ཟོན་མ་གནང་རོགས་ཞེས་བསྐྱར་དུ་འབོད་སྐུལ་ཞུ་གི་ཡིན།